ཡང་བསྐྱར་དྲི་བ་བཏང་ད། བསམ་བློ་ཡོད་བཏང་ཡིན་ར། དེ་རིང་ག་རེ་གྱོན་དགོས་ན་བསམ། ཅར་ལ་འགྲོ་དུས་ཙམ་པ་ལ་ད་ཕལ་ཆེར་བོད་ཚོང་ཅིག་ཞིག་གྱོན་འགྲོ་ཆགས་པ་ཟེར། སྤྱིར་བཏང་ངས་མཆན་དུ་བ་ལ་ཡ་མི་ཁ་ཤས་ཀྱིས་ང་ལ་ག་རེ་དར་ནག་དར་ནག་ག་རེ་བྱེད་ཅིག་དར་ནག་གཉིས་གཉིས་ལ་ནི་འདི་ནི་འདུག་ར། ཁོ་ཚོ་མ་ཨེང་གལ་གོ་ཆོད་ནས་ང་ལ་དར་ནག་ལབ་ཀྱི་ཡོད་མེད་ར། ག་རེ་ནི་ཁྱད་པར་མི་འདུག་ར། དར་ནག་གི་དེ་རིང་དར་དཀར་ཞིག་གྱོན་ནས་འགྲོ་ཆགས་པ་རེད་ཆོག་ཙམ་ཙམ། འདི་དེ་འདི་གི་རེད། ག་རེ་ཟ་དེ། ཁོ་ཚོ་མིང་ལ་ག་རེ་ལབ་ཡོད། ག་རེ་ལབ་རེད་ད། ད་ཡང་བརྗེད་སོང་གི། དེ་ཨེམ་ཊི་གི་ད་ལྟ་ང་ཚོ་སྔོན་མ་འཛིན་གྲྭ་གཅིག་པ་ངེད་ཀྱི་གྲོགས་པོ་དེ་འདྲ་རེད། སྤྲིན་དཀར་ཡ་མིང་དྲན་སོང་། སྤྲིན་དཀར་གྱི་བོད་ཚོང་ཅིག་དེ་རེད། དེ་ཉིན་གཅིག་བྱས། ཨ་ནི་དེ་གང་ལ་ཡང་པོ་བྱས། ཨ་ནི་གཟུགས་པོ་ལ་དཔེ་འཕྲོད་པོ་འདུག་འདི་འཇམ་པོ་བྱས་ནས། འོ་དེ་ཡིན་རྣམ་པ་ཚོ་ཡང་བོད་ཚོང་ཅིག་དེ་འདྲ་ལེན་དགོས་ཀྱི་ཡོད་ན། སིམ་པལ་དེ་འདྲ་དགོས་ཀྱི་ཡོད་ན་དེ་ཡང་སྙིང་རྗེ་མཐོང་སོང་། དེ་རིང་ངེད་ཀྱི་ཅར་ལ་ད་ལྟ་ཨིན་ཇི་རོགས་པ་ཅིག་གིས་ངོ་ཤེས་པ་ཅིག་དེ་ལ་ལིག་ཡོད་ལ་ས་ལེན་ག་དེ་ཕྱི་ཙམ་པ་ལ་དེ་རིང་ང་བོད་ཚོང་ཅིག་ཞིག་གྱོན་ནས་འགྲོ་དགོས་བསམ་སོང་ར། དེ་གང་ལ་ཡ་རྒྱན་ཆ་མི་འདུག་ར། ཕྲེང་བ་ཞིག་བཏགས་ནས་འགྲོ་ཤོག་མ་རེད། དེ་གྱོན་ནས་འགྲོ་རྒྱུ་ཨ། སྐྲ་གཏུབ་པ་ལ་ཕང་གི་ཐུབ་འདི། ཕང་གི་འདུག་ལ་སྐྲ་ཕང་གི་འདུག་ལ་མི་ད། དེ་ཌོ་ལར་ཕང་གི་འདུག་ཨ། ནིའུ་ཡོག་ལི་གི་ར་ཏེས་ཁོང་ཁྱེར་འདུག་ཨ། ཏོ་གཏུབ་བཞག་གོ་བསམ་ས། དེ་ལ་སོང་པ་ལ་ཡ་དེ་རིང་དེ་འདྲ་ཕྱིན་འགྲོ་ཤོག་ཨོ་ཁེ། འགྲིག་ས་ར་ཧོ་མ་ནི་པེ་མོ། ལུགས་ད་ཁྱོང་ཡོད་མ་རོ། སྐྲ་འདི་ཏེས་རྒན་གོག་འགྲོ་སོ་ཞེས་དུ་མ་ཤི། རྩེད་མོ་ཡིན་རྣམ་པ་ཚོ། ཨ་ནི་ཕ་གི་ཁར་ས་ཆ་ཞིག་ལ་ཐུག་ཡོང་ང་ཚོ། ཡུ་རོ་རྒྱ་ཆུ་ཡིན་ན་མིན་ན་ཧ་མ་སོང་། ད་ལྟ་ཡི་དེ་ཆོག་ར། ཨོ་ཁེ། ཨོ་རྣམ་པ་ཚོ་ད་དེ་མིན་དེ་ཁྲིས་མཱས་ལ་འགྲོ། ཨ་ནི་ཟ་ཡ་ག་གུ་ཅི་རག་མ་སོང་། གྲོད་ཁོག་སྟོང་པ་བྱས་ནས་ལོག་སླེབས་དགོས་ཁེལ་སོང་། ལམ་སང་ཅོ་ཅོ་ཡིན་དེ་ལ་ཕོན་ཞིག་བཏང་ཡིན་པ། ད་གི་ཐུག་པ་དགོས་ཡིན་ལབ་སོང་། ཐུག་པ་ལྷག་འདུག་ལབ་ཡིན་པ། ཐུག་པ་ལྷག་ཡོད་ལབ་སོང་ཆེ། ཐུག་པ་ཞིག་གཏོང་བྱས་ནས་ནི་ཉལ་ཡིན་ཆེ། ཨིན་ཇི་དེ་ག་རེ་ཟ། ཁྲིས་མཱས་དེ་ཨིབ་གི་ཁོ་རང་ཚོ་ཅིག་ཞལ་འདོན་འདྲ་སྐྱོར་ཅིག་ཡོད། ཆོས་བྱེད་ཡོད། ཁོ་ང་ཚོ་གི་ཡུ་མེས་གི་མདུན་ལ་ཅིག་ཡོད་རེད། ཆོས་ཅར་ཆི་འདུག་ཀོ་རི་ཡན་ཅར་ཆི། རྒྱ་མི་ཅར་ཆི། ཆའི་ནིས་ཅར་ཆི་ཅིག་རེད་དེ། རྒྱ་མི་རང་མ་རེད་ཤག་ཀོ་རི་ཡན་ཡིན་རེད། ཟ་ན་ཆེ་དྲི་མ་ད་འདི་ལ་ན་ཡོད་ཞོག་ཚོགས་དང་། ད་དེ་ཐུག་པ་ཅིག་བྱས། ཨ་ནི་བྷི་རེ་ཌི་དེ་བྱས། ཨ་ནི་དེ་གྲོད་ཁོག་དེ་སྐྱིད་ཏིང་ཅི་སོང་ལེ། གཞན་མ་གཏོགས་དེ་རིང་གྲོད་ཁོག་སྟོང་པ་ཉལ་ཡོད། རེད་ར་ཅང་གུང་སེང་། ཨ་མེ་ཨ། ཆུ་ཚོད་ཆུ་ཚོད། ང་སང་འགྲོ་ཡ་ཅང་། སང་ཆུ་ཚོད་2་པ་ག་ཅིག་ཊེ་རེན་རེད། འོ་ཡ་ཐུགས་རྗེ་གནང་ཨ། ད་ཡག་པོ་བྱུང་སོང་། ཤེས་སང་ཉིན་བྷི་རེག་ཕ་སི་དེ་སི་ར། དེ་ནི་དེ་རིང་ཨ། མེ་མེ་མེ། ང་མེ། ཅར་ལ་ར་ཁ་ཁུ་ཆི་མི་འདུག་ཕང་ཤན་འགྲོ་དུ་དུ་ད་ར། ཨ་ནི་ཞལ་འདོན་སྐྱོར་ཡ་རེད་ཤག་ཞལ་འདོན་ཁོང་ཚོ་གཞས་འགྲོ་བཏང་ཕྱིན་སྐྱོར་གི་ད། ཨ་ནི་འདི་ག་རེ་ཟ་འདི་ཆིག་ད་འདི་ག་རེ་ཟ། ཨ་ནི་པྲེ་ཡར་དེ་ཚོ་ཕྱིན་ནས། ཨ་ནི་པྲེ་ཡར་ཕྱིན་ཚར་ན་ཨ་ནི་ཁོང་ཚོ་གི་ག་རེ་ལབ་གི་ཅར་ཆི་ག་ཅི་ག་རེ་ལབ་ར། ཕ་དར་ཡིན་གྱི་ར་ག་རེ་ན་ཧ་མ་སི་ར། ཁོ་གི་ཨ་ནི་གཏམ་བཤད་འགྲོ་ཆིག་དུ་ར། ཁ་རའི་སི་ག་ཅི། འདི་སྒྲུང་ལབ་ར། ད་ཁོ་གི་ལོ་རྒྱུས་ད་འདི་ཚོ་སྐོར་ལ་ཤིག་དུ་ར། ད་ཁོ་གི་མཛད་རྗེས་ལབ་ར། མཛད་རྣམ་ལབ་ར། འོ་འདི་ཚོ་སྐོར་ལ་འགྲེལ་བཤད་རྒྱག་གི་དུ་ར། འདི་ཚར་ཚར་དང་ནི་ཁོང་ཚོ་གི་འདི་ག་རེ་ཟ། འདི་ཆིག་དུ་ར་ག་རེ་ཟ། ག་རེ་ལབ་ཀྱི་རེད། ཀེན་ཌལ་སྤར་གྱི་འདུག་ར། ཨ་ནི་ཀེན་ཌལ་སྤར་བྱས་ནས་ཨ་ནི་འདི་ནེག་སི་ལ་མི་འདུག་ཨ་ནི་ཀེན་ཌལ་སྤར་ཚར་ཡི་ར། ཨ་ནི་ད་ངས་ཁ་ལག་ཟ་ཡ་རེད་བསམ་སོང་ད་ར། ཨ་ནི་གློག་སྒྲོན་རེད་ཤག་ཁ་ལག་མ་རེད་ཤག་ཨ་ནི་འདི་ཁ། ད་དེ་རིང་first time་འདྲ་དེ་འདྲ་ལ་འགྲོ་བ་མི་འདི་church་ལ་འགྲོ་ད་ཡ་ནི་ཡ་ད་ཡག་པོ་ད་prayer་འགྲོ་བྱེད་མི་འདི་སེམས་ལ་དེ་ཅིག་མི་འདི་ཞི་བདེ་འགྲོ་དངོས་གནས་བྲིས་འདུག་མི་ཚང་མ་prayer་འགྲོ་བྱེད་སྨོན་ལམ་རྒྱག་ཁོང་ཚོ་མིག་བཙུམ་བྱིན་ལག་པ་གཉིས་དེ་འདྲ་བྱིན་དེ་བྱིན་བྱེད་དུ་ད་ར་ནི། ཡིན་ཡང་མི་འདུག་ཡ། ཁ་ལག་འདི་ནི་མི་འདུག་ཡ། ང་ད་མི་འདི་བོད་སུ་འོང་ཆུ་གོན་ཕྱིན་འགྲོ་ཡིན་ད། ངས་ཁོ་རང་ཚོ་ལ་ད་ཞུ་respect་བྱེད་ནས་འགྲོ་ཡིན་ད། ཁོ་ཚོ་ང་ལ་ཁ་ལག་ད་ཁ་ཁོ་ཞིག་བསྟན་མ་སོང་། ཨ་ཙི་མ་ཙི། ང་རང་ཚོ་བོད་པ་ཚོའི་བྱེད་སྟངས་ནི་གོམས་བསྡད་ཡོད་ར། མི་འདི་གཅིག་འཛོམས་འཛོམས་འགྲོ་ཡིན་ན་ཁ་ལག་འགྲོ་ད་གཅིག་ད་ཡོད་པ་ར། ང་ཚོ་ད་མང་ཆེ་གཅིག་པ་ར་ད་འཛོམས་འཛོམས་འདྲ་བོ་བྱེད་ན། ཨ་ནི་ད་ང་རང་ཨ་ནི་སྤུན་སྲིང་འདྲ་བོ་བྱེད་པའི་འཛོམས་ཀྱི་མ་ར་ཁ་ལག་ཟ་གི་འཛོམས་ཀྱི་རེད་དོ། ཡ། བྱས་ཙང་ལེ། ཨ་ཡིན་ཀེ། ད་རྣམ་པ་ཚོ་ད་དབང་མོ་གི་ཞུ་dressing་བྱས་ནས་འགྲོ་དེ་བེ་བེ་ག་རེད་ལ་ད། ཨ་ཡིན་ཀེ། ཡ་ཡ། ད་དེ་རིང་གི་vlog་དེ་ད་ག་སེ་ལ་end་བྱས་ཡིན། ང་དེ་ཚོ་ལུས་ཨ་དམ་དེ་ཨ་ཅག་ཁོང་ཚོ་རམ་ལ་ཁ་ལག་ཅིག་ཟ་བཞིན་ནས། ཉོབ་ཆ་ད་ཁྱོད་རྒྱག་གོ་མ་ར། ཨོ། ཤམ་པུ་འགྲོ་ད་གར་ས་དེ་ཚོ་གོ་ཡི་ལན་པོ་དེ་ཚོ་ཡོད་མ་ཤ་ནས། ཨོ་ཁེ། ཨ་ནི། ཀ་དེ་འདྲ། ཡག་པོ་སོང་གི་དེ་ཡག་པོ་ཞིག་ཕ་དེ་ད། ཨའི་ཀེ། ཀྲིག་ཤི་ཀྲིག་ཤི་ཀྲིག་ཤི། ཨའི་ཀེ་མོ་བཱའིལ་དེ་ཀ་བར་དེ་green་བྱས་གྱོན་རྒྱུ་དེ་green green ཤུ་green green ཤུ་matching་བྱས་ཤི། རུམ་ཙང་ང་ལ། ད་གཅིག་པ་ཡིན་ལ་ད་ང་ཚོ་ད་ལ་དེ་ནིང་ཆི་ཡོད་པ་ཆི་གི་རེད་དེ་ཟེར་ན་ཁོ་ཚོ་ཆི་ག་ལས་དེ་ཤི། གཙང་མ་སུ་ནི། ང་ཚོ་ད་དུ་ཞིག་ཡིན་ར། རེད་རེད་རེད། ལྕགས་དེ་ཚོ་ཡག་པོ་འདུག་སེ་ག་ནི་ཤག་ནོ། ཅ་མི་དེ་ཚོ་ཅ་ལ་ལས་དེ་ལེབ་ཊོབ་ལེབ་ཊོབ་ལས་དེ་དེ་ག་ཅིག་ཕོན་ཅར་ཇར་ཁྱེར་འགྲོ་དགོས་རེད། ཅག་མི་འདེ། ཨའི་ཕོན་ག་ཅི། ཨའི་ཕོན་ག་ཅི་ཧ་གོ་གི་ཨ། ག་རེ་ཧ་གོ། བེ་ཊི་རི། ཨ་ནི་རྫོགས་ཡོད་ཀྱི་མ་རེད། ཁྱོད་དེ་མགྱོགས་པོ་རྫོགས་དེ། ཉི་མ་ཉིན་གང་ད་འགྲིག་མ་རེད་ཁྱོད་ཚོ། ཨ་ནི་ཁྱོད་ཉི་མ་ཉིན་གང་ཕོན་ལྟ་འགྲིག་མ་རེད། ཨ་ནི་རྫོགས་ག་འདྲ་རྫོགས་རེད། ཨའི། དེ་རྣམ་པ་ཚོ་དབང་མོའི་vlog་ལ་གོ་ལ་སོ། རེད། ཨོ་ཁེ། ང་ཚོ་ཁྱོད་vlog་སྒུག་དེ་ཡིན་ད་ལ་ཧ་ནི། ཨོ་ཁེ། ང་ལ་བེག་མིན་འདུག་ད། བེག་ག་རེ། ཀའུ་དེ་ཡོ། ཀའུ་དེ་ལོན་ཌྲི་ཡང་ལ་ད་ཡིན། ཨོ། བསྟན་པ་ཡིན་འགྲོ། བསྟན་གི་བསྟན་མེད་ཡ། ལོན་ཌྲི་ནང་ད་བྱེད། བསྟན་ག། ཨ་ལེ་ཁྱོད་དེ་ཚོགས་པ་ཡིན་པ་ཡིན་ནི། འདི་ད་དཀའ་ལས་ངས་ཁ་སང་མ་ནས་ཁྱོད་འདི་ཉོ་དུས་བསམ་པ་ནས་ངས་ལན་ཡིན། འདི་ད་ཡག་པོ་མི་འདུག་ན་ཁྱོད་རང་ཞུ་དགའ་ཐོག་ཅིག་འདི་ང་ཡིན་ཡིན་མ་འདི་ནས་ཉོ་རྒྱུ་རེད། ག་ནས་ཉོ་རྒྱུ། H&M་ནས་ཉོ་རྒྱུ་ར། མོ་ཞུ་ཅིག་འདི་འདྲ་ཅིག་དགོས་འདུག་ལ་ནི་མི་འདི། ཞིང་པ་སྤུ་ནི་ཞིང་པ་སྤུ་རང་ཡིན་རྩྭ་ག་ཅིག་བཟོ་རྒྱུ་འདི་འདྲ་ཅིག་དགོས་འདུག་ལ་སི་མོ་ལ། ཞིང་པ་སྤུ་གུ། མི་དེ་ཚོས་ང་ལ་ཁྱོད་པའི་ག་ནས་ཉོས་ཡོད་ཀྱི་ཅིག་དྲིས་ཀྱི་འདུག་ད་ནི་བཟོ་རྒྱུ་རེད་ལ་ཡིན་འདུག་བྱས་ཙང་ལན་པ་ནི་ཨ་ནི། འདི་ཇོ་ཏེ་ཡོད་མ་རེད་ད་དེ་བེ། འགྲིག་ཤི་འགྲིག་ཤི་ཚོགས་ལ་མི་འདུག་ཨ། ད་ཁྱོད་བེག་གསར་ཞིག་དགོས་འདུག་གས། བེག་འདི་ད་ང་ཡག་པོ་མཐོང་གི་མི་འདུག་དངོས་གནས་དགོས་འདུག་ད། ཨ་ནི་ཁྱོད་ཕྱིན་ད་དེ་ཨམ་པས། ཁྱོད་ལུ་ཝི་ཊན། ཁྱོད་ལུ་ཝི་ཊན་དགོས། ཁྱོད་ག་རེ། ག་རེ་ག་རེ་ལ་ཡོད་རེད། Michael Kors ཡོད་རེད། Louis Vuitton ཡོད་རེད། ཨ་ནི་Chanel ཡོད་རེད། ཨ་ནི་ག་རེ་ཡོད་རེད། གཞན་པ་ག་རེ་ཡོད་རེད། དེ་མོ་མི་འདུག་གས། Expensive, expensive. High maintenance རེད་རྣམ་པ་ཚོ། ད་དབང་མོ་དེ་high maintenance རེད་ད། དཀའ་ལས་དཔེ་འདུག་ང་ལ། ག་རེ་high maintenance ཡིན་ཟེར་མ་ཤེས་གི། ཡ་རྩེད་མོ་རྩེ་ཧ་ནི་ཡ། བའི་ལ་ད་ནི་ང་བི་ཌིའོ་མཚམས་བཞག་ཡིན། རྣམ་པ་ཚོ་ བའི། ཨ་ནི་ཕྱི་མ་རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཡ་བའི། བའི།